ཡ་རྒན་ལགས། ད་ཐོག་མ་ཁྱེད་འདི་འབག་སྦྱོང་རྒྱུ་དང་འབག་ལེན་རྒྱུ་སྦྱོང་རྒྱུ་དང་དེ་ནས་རྗེས་མ་ལ་བཟོ་རྒྱུ་གི་རྒྱུ་མཚན་འདྲ་དེ་ཅི་འདྲ་རེད། ལགས་སོ། ད་ང་ཆུང་ཆུང་དུས་དུས་དང་ད་ལོ་ཕལ་ཆེར་དྲུག་བདུན་ག་ཚོད་ཡིན་ན་ད་ཅོག་ཙེ་འདུག་ང་འདུག་ག་དུས་ཅོག་ཙེ་འདུག་མགོ་ཁྲིག་ཁྲིག་འདྲ་རེད། མི་ཆུང་ཆུང་བྱོས་ད། ལོ་ཅི་ཚོད་རེད་ཕལ་ཆེར། ཕལ་ཆེར་ལོ་ལྔ་དྲུག་དྲུག་བདུན་འདྲ་ག་ཚོད་ཡིན། དྲུག་བདུན་ཅིག་ད་དེ་འདྲ་ཡང་མི་ཡིན་གྱི་ཨེ་ཡང་ན་སོང་འདུག་གི། ད་ཤེས་རིག་འཇིགས་པའི་མི་གི་ཆུང་ཆུང་གྲོགས་མི་ཡོད། དེ་ནས་ང་གི་ཨ་ཁུ་བན་རྒན་གྱི་ལོ་99་ཆགས་ཆེན་ཆོས་ལ་རེད། དེ་ནས་ཁོང་གི་དང་ད་རང་གི་མ་རྒན་རེད། དེ་ཚང་མ་གི་ད་བསམ་བློ་འདི་ཤེས་ལ་ཅི། ང་གི་དེ་འདྲ་ཡོང་ན་ཟེར་དུས་གཞུང་རྒན་གི་ཟེར་དུས་ཁོང་ལ་སྤྲོ་བ་སྤྲོ་མང་གི། དེ་རྗེས་དེ་ནས་དགེ་རྒན་བསོད་ནམས་རྒྱལ་མཚན། བླ་མ་བསོད་ནམས་རྒྱལ་མཚན་ལ་ཤོད་འོང་དུས་ཁོང་རྩ་རྒྱུ་ལ་སྤྲོ་སྣང་དྲང་མོ་ཡོད་ཟེར་གི། ལགས་སོ་ལགས་སོ། དེ་དུས་དུས་ང་གི་རི་མོ་ཟེར་གྱི་བོ་དང་འདི་སྐྱ་བཟོ་ཟེར་གྱི་དང་ཅི་ཤེས་ལེ་མ་རེད། རེད། མི་ཤེས་དུས་དེ་ན་ལ་དེ་ནས་ད། ང་གཞུང་ས་ཁྲིད་དེ། ཁྲིད་འགྲོ་དེ་མཚན་ཡང་འདྲ་ཕལ་ཆེར་ཡོང་འདུག་གི་དེ་དུས། གཞུང་ས་ག་ནས་རེད། ཨ་ཞང་བསོད་ནམས་རྒྱལ་མཚན་ས་ཟིག་ཡོང་ཟིག་རེད། ཨ་ཁོང་ང་གཡོག་དེ་ང་གི་གཡོག་བ་དེ་དུས་རེད། བླ་རྒན་ཆོས་རེད། ལོ་97་ཆེན་ཆོས་རེད། ད་གཡོག་འདུག་འདུག་དུས་བླ་མ་ཅིག་བསོད་ནམས་རྒྱལ་མཚན་ཟེར་རྫོགས་ཆེན་རྒན་པོ་ད་མཆོད་དཔོན་ཅིག་སྤྲུལ་པ་ལྷ་བཟོ་ཆོས་རེད། དེ་ས་ནས་ཡོང་ཟིག་རེད། རེད། དང་པོ་འབག་སྐྱ་དེ་སྦྱོང་ཡོད་ལ་རེད། དང་པོ་རི་མོ་འདྲ་བྲི་རྒྱུ་ཅིག་རི་མོ་བྲི་རྒྱུ་རི་མོ་བྲི་རྒྱུ་ཡོང་ཟིག་རེད། དེ་ནས་འབག་སྐྱ་དེ་སྦྱོང་། དེ་ནས་འབག་སྐྱ་དེ་ཡོང་ཟིག་རེད། དེ་མིན་ནས་གཞན་པ་ད་རུང་ཅི་སྦྱོང་ནི། དེ་ནས་སྐུ་རྒྱལ་གྱི་འདྲ་འདྲ། བཟོ་བྲི་རྒྱུ་འདྲ་འདྲ། ཤིང་སྐུ་རྒྱལ་གྱི་དང་བཟོ་བྲི་རྒྱུ་འདྲ་འདྲ། ཐ་ན་ད་ཤིང་ལས་རྒྱུ་ཀ་ཡི་ལས་རྒྱུ་ལ་སོགས་པ་ད་བཟོ་རིག་གོ་ཕལ་ཆེར་དེ་བླ་མ་དག་གི་མི་དགོངས་ཀྱི་ཞོལ་ལ་མ་རེད། ཁོང་སྤྲུལ་པ་ལྷ་བཟོ་ཡིན་ཟེར་ལེ་རེད། ཁོང་གི་དགེ་རྒན་དེ་བ་ལྷ་བཟོ་མཆོག་སྤྲུལ་ཟེར་ཏེ་སྤྲུལ་པ་ལྷ་བཟོ་ཅོ་ལེ་རེད། དེ་ནས་དེའི་སྐུ་མདུན་ནས་ཆ་སོང་བཟོས་ཡོང་ཚེ་ཡང་། དེ་ནས་ཕལ་ཆེར་བཟོ་རིག་གོ་ཚང་མ་འདྲ་ཅིག་ཡོང་ཚེ་ཡང་། དེ་ད་མདུན་ལ་ཡོད་ངུ་མ་འདྲ་པོ་ད་ཅི་ཞིག་འབག་འདི་དང་ལས་འཕྲོ་འདྲ་ཅིག་ད་དེ་རེད་དེ་གི། རེད་རེད་རེད། ཨོ་ད་ཅི་ཞིག་ང་རིག་གི་ལས་བསམ་མོ་འདྲ་ཤོག་གི་རྒན་པ་རེད་སེ་ན་གི་ད་ལས་རོགས་ཟེར་འོང་དུས། ཅི་ཞིག་ཡོན་ཏན་ཅན་འདྲ་བརྩི་དུས་ང་རིག་གི་ལོ་ཉུང་ལེ་རེད། ཅི་ཞིག་ང་འཇིགས་པ་ཅན་ནང་འདྲ་ཞིག་ཅི་འདུག་རེད་རེད་རེད། ང་རིག་གི་འབག་ལ་དགའ་འདུག་ཅི་འདྲ་ཅིག་ད་ཁོ་རིག་ལས་འདྲ་ཅིག་རེད་གི་འབག་འདི་ལ། དེ་ནས་གཞན་དག་གི་ལས་ཀ་ཚང་མ་ཤེས་ནའང་། དེ་ཅི་ཁོ་རིག་འབག་འདི་ཆུང་ཆུང་ལས་ཡར་འགྲོ་འདུག་ཅི་མ་གཏོགས་གཞན་དག་ཅི་ལས་གི་ན་ཡར་ལས་མི་སོང་གཙོ་ཆེ་མོ་ཡིན་འདྲ་དང་འབག་དེར་བཟུང་རེད། ད་རི་མོ་བྲི་རྒྱུ་ཐང་ཀ་རེད། དེ་ནས་ཐང་ཀ་གོ་བྲི་བཟོ་བྲི་རྒྱུ། སྐུ་རྒྱལ་རྒྱུ་དེ་སྐུ་རྒྱལ་རྒྱུ། དེ་ཚོ་ཚང་མ་བཞོན་དེ་ད་གཙོ་བོ་འབག་ལ་དགའ་ལ་རེད་ལེ། འབག་ལ་དགའ་ལ་རེད། འབག་བཟོ་རྒྱུ་དགའ་རེད། ད་ལྟ་རེད། ད་རྒན་ལགས་ད་ལྟ་བར་དུ་འབག་བཟོ་ནས་ལོ་ཅི་ཚད་རེད་ཚར་སོང་། ད་ཡོངས་སུ་ད་བཟོ་དུས་ཕལ་ཆེར་ལོ་55་ཡར་སོང་རེད་ཚར་སོང་། ཨོ་ཡུན་རིང་པོ་རེད། རེད། རྒན་གྱིས་ད་རེས་ད་འབག་བཟོ་ལག་རྩལ་དེ་ལས་ནས་ཕལ་ཆེར་ལོ་50་འདྲ་ཅིག་རེད་ཚར་ཟེར་ལེ། གི་ཚར་སོང་། འདི་འདྲ་ཡུན་རིང་པོ་ཁྱེད་ཀྱི་རྒྱུན་འཁྱོངས་ཐུབ་རྒྱུ་གི་ད་ཁྱེད་རང་ལ་ཀུན་སློང་འདྲ་དང་རྒྱུ་མཚན་འདྲ་ཅི་འདྲ་ཡོད་རེད། ད་སྤྱིར་ན་ང་རང་ཨ་ཁོང་རེད། དགེ་རྒན་ཕ་མ་རེད། འདི་ཐམས་ཅད་ཀྱི་ད་དཀའ་ལས་བོ་རྒྱུ་གྲངས་མེད་བཟོ་རྩ་ཟིག་རེད་ང་། ཨོ་ང་རང་གི་ཅི་ཡོང་ཚ་ལེ་རེད། གཅིག་ན་དེ་རེད། གཉིས་ན་དགོན་པ་རེད། མང་ཚོགས་རེད། དེ་ནས་གང་ཡིན་ན་དེ་ནས་དགོས་གལ་ཆེན་པོ་ཅིག་གི། དེ་ཁོ་ཚོ་གི་ཅིག་ལས་གི་ཟེར་དུས་ད་ང་གི་ཅིག་ཤེས་འདོད་མཁན་གཞན་དག་ཅིག་ལས་ལས་ང་མི་ཤོང་ཟེར་ན་དེ་ཟེར་ངོ་ཤེས་ཀྱི་མ་རེད། རེད། ད་ལྟ་དེ་དེ་འདྲ་ཅིག་རེད་ལགས། རེད། ད་རྒན་གྱིས་འདི་འདྲ་འབག་བཟོ་མང་པོ་གི་ལས་དཔེར་ན་ང་ཚོ་ཆོས་ཀྱི་ཕྱོགས་ལ་ཡིན་ན་དེ་ནས་ད་གེ་སར་གྱི་ཕྱོགས་ཡིན་ན་དེ་ཚོ་དེ་ང་ཚོ་གཞན་པ་ལ་ཕར་བཙོང་གི་ལ་རེད་དོ་ཅི་འདྲ་རེད། ད་ཁོ་ཚོ་རྒན་པ་ཡིན་ན་འདྲ་སུ་ཡིན་ན་ཁོ་ལས། ང་ལས་དགོས་ཟེར་དུས་ང་གི་ལས་ལེ་རེད། རེད་ད། དེ་ནས་ཁོ་ཚོ་གི་གང་ལྟར་གླ་ག་འདྲ་སྤྲད་ན་དེ་ཁོང་རྣམ་པ་ཤེས་ལེ་རེད། རེད། དེ་དགེ་རྒན་བཀའ་དང་ང་འགལ་མ་རེད། རེད་ད། ཁོ་ཚོ་གི་ག་ཚོད་མ་སྤྲད་ན་དེ་ང་གི་དགོས་ཟེར་གྲོགས་མོ་གང་བྱེད་འོང་ཅི་འོང་མ་རེད། རེད་རེད་རེད་ད། དེ་ནས་རྒྱ་གཞུང་འདྲ་བྱས་ན་ཅི་ཞིག་ད་དེ་འདྲ་ཤིང་རྟ་འདྲ་བཟོ་ས་དོ་དེ་འདྲ་བཟོས་མེད་རིང་ནས་གི། དེ་འདྲ་བང་མཛོད་འདྲ་གི་ནང་ལ་ཤིང་འཛིན་འདྲ་འདི་འདྲ་ཁོ་ཚོས་སྤྲད་ཟེར་ད་གང་ཡོང་བོ་སྤྲད་ག་ཁོ་ཚོ་གི་ཅི་ཟེར་གི་ད་རྒྱ་ཞིག་འགྲོ་ལུགས་འདྲ་ཤེས་འདུག་ལེ་རེད་ག་རེད། ད་ཁོ་མི་ཁོར་གོང་ཚད་འདི་ཙམ་ཅིག་རེད། རིན་པ་འདི་ཙམ་ཞིག་དགོས་ཀྱི་རེད་བསམ་སྟེ་དེ་འདྲ་བཟོ་དེ་འདྲ་འདྲ་ལོང་ནི་ལ་ཡོང་བོ་འདྲ་སྤྲད་ཡོང་གི། རེད། ད་རྒན་ལགས་གི་འདི་འབག་བཟོ་གི་ལག་རྩལ་དེ་མ་འོངས་པ་ལ་འཛིན་སྐྱོང་སྤེལ་གསུམ་ཐད་ལ་ཁྱེད་རང་ལ་བསམ་ཚུལ་འདྲ་ཅི་འདྲ་ཡོད། ལམ་རྫོགས་ཆེན་རྒན་པའི་བཀའ་རམས་དང་བླ་མ་ནང་པའི་བཀའ་རམས་ཀྱི་ཡོན་ཏན་འདི་འདྲ་ཅིག་ང་ཡོད་དུས་ངས་དེ་ཤེས་ཡོད་ཁ་མ་ཁ་མང་གི། དེ་ནི་ངས་ད་ནུས་པ་གང་ཡོད་གི་ཅི་ཟེར་གི་ན་སློབ་མ་རྣམས་ལ་ཤེས་ཤོག་ཤོག་ཅིག་འདི་རྒྱུ་དུ་ཆེ་མི་འགྲོ་ཤོག་ཤོག་ཅིག་དེ་ནི་ང་རང་གི་ལོ་ག་ཚོད་མཐོ་ན་ག་ཚོད་རང་གི་ལུས་ཉམས་མེད་ན་སློབ་མ་ཐམས་ཅད་རང་གི་བུ་རྒྱུད་རེད། ཚང་མ་གི་འདི་རྒྱུ་ཆེ་མི་ཉན་ར་གི་ ལོ་རྒྱུས་རེད། གཅིག་ན་ལས་ལུགས་རེད། ཉག་ཉོག་ཚང་མ་ཤོག་གདོང་བཟོ་བ། ད་ཤི་མ་སོང་བར་དུ་ལ་འབད་བརྩོན་བཟོ་ནས་འདི་རིག་གནས་འདི་བོད་གངས་ཅན་ལྗོངས་ཡག་སོང་སྲིད་ཡོད་ལགས། རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ།